བའི་ལྷ་མཚོ། བའི། བའི་ཚང་མ་ལོ། བའི་ཨ་སྒྲོལ་མ་ཚེ་རིང་། ཨ་སྒྲོལ་མ་ཚེ་རིང་བའི་ལ། བའི་བའི། ལ་འོ་མར་ད་དེ་དེ་པ་ཊན་ཀོཊ་ག་ཞིག་སི་ཊེ་ཤན་ལ་སྦག་སྦག་བཏང་ནས་འུ་ལི་དེ་གི་དུམ་རེ་ཞིག་དུམ། ད་ལྟ་སི་ཊེ་ཤན་བཟོས་ཏེ་ཞུ། ཤོ་ར་དུ་མ་རྫོགས་པོ་རོ་བཟོས་ཤིག་འདི་ཚ་བ་ཚ་བྲལ་ཡིན་ཤིང་། ཨ་ནི་པ་ཊན་ཀོཊ་ལ་དེ་པ་ལེཊ་ཕོམ་གསུམ་འདུག་ར། ཡང་པ་ལེཊ་ཕོམ་གསུམ་པ་རང་ལ་སླེབས་ཡོད་རེད་ཡ། ཕ་སའིཌ་ནས་སླེབས་ཡོད་མ་རེད། དེ་ལ་ག་རེ་ཅ་ལག་ཁྱེར་མཁན་འདུག་འོ་དེ་ཚོ་ད་ཨ་ནི་ཌའི་རེཀ་འགྲོ་མཁན་ཡོད། འོ་དེ་ཚོ་འགྲོ་གི་རེད། ག་ཡ་མིན་དེ་པ་ལེཊ་ཕོམ་གསུམ་པར་ག་རེད། ཆུ་ཚོད་5་ས། ཨ་ནི་ང་རང་བེག་དེ་སུཊ་ཀེས་དང་བེག་དེ་བེག་དེ་ཆུང་པོ་ཞུ། ཊེག་སི་མི་དེ་ཧང་སང་ཞུ་ཡ་ངས་དེ་ཚོ་པུ་ར་བསྐྱར་འགྲོ་ར། དེ་འདི་ང་རང་གི་བེག་ཆུང་ཆུང་ཞུ། ང་རང་དེ་དུས་ཨ་ནི་སྔས་མགོ་སྔས་མགོ་ཞུ་ཡོད་ར། འོ་འདི་མི་འདྲ། དེ་འགྲོ་རེད་ད་འདི། ལ་ལས་ཇོ། ཀུ་ལི་བི་མཐོང་ཡ་མི་འདུག་ཡོ། པ་ཊན་ཀོཊ་ལ་སི་ཊེ་ཤན་ཡོད་འདི། ངའི་ཡིན་ས་འདི་ངའི་པ་ལེཊ་ཕོམ་གཅིག་སྟོན་ས། པ་ལེཊ་ཕོམ་ཕ་ཨེ་འདི་ཡིན་ས་ལ་པ་ལེཊ་ཕོམ་2་ཡོ། བེ་རྒྱབ་ལ་རེ་ཆའོ་ས། གཅིག་འགྲོ་གཅིག་འགྲོ་ཡོ། ཅ་ལག་མང་ཞིག་ཁྱེར་ཡོད་ར། འདི་གང་ལ་ཅ་ལག་དེ་མང་ཟ་ས་ནི་ངའི་འདི་ག་ལ། ད་ལྟ་ངེད་ཀྱི་ཁ་ལག་ཁྱི་ཡོ་མཉམ་དུ་ཡོ། ཁ་ལག་བེང་གིན་ཀ་བར་ཏ་དང་བ་ལི་ཏ་ཡོ། བེང་གིན་བར་ཏ་ནང་ལོགས་ལ་ད་སྣུམ་འགྲོ་ཡོད་ར། སྣུམ་འདི་ཚང་མ་ལིག་ཆགས་ས། ད་འོ་འདི་བཞག་བཞག་ཡོད་ཨ་ནི་ད་ལྟ། ཕེ་ཝ་རིཊ་སྔས་མགོ་རེད། ད་འདི་སྔས་མགོ་འདི་ངའི་གདོང་པར་སྦྱར་འདུག་ནི་ཤིན་ཏུ། འདི་ཡོ་ང་སྐུ་པང་སྟེང་ལེན་པ་འདི་སྔས་མགོ་འདི་ཡོ་ཨོར་ཐོ་བ་ཅིག་ཡོ། སྔས་མགོ་ཡག་ཞིག་ཏུ་ཡོ། འདི་ང་ལ་དང་པོ་དང་པོ་ངས་སྟེ་བ་ལ་ཡང་ང་དམ་ས་ལེམ་ལེ་རང་། བཱས་ནང་ལོགས་ལ་འདི་བསྡད་ས་ཡོད་མཁྲེགས་པོ་འདི་ཡོ། བསྡད་ས་མཁྲེགས་མཁྲེགས་ར། ཨ་ནི་རྐུབ་ལ་ནི་in the sense ཡོ་ཉལ་ཅི་འདི་ཡོ་ར། ཊེལ་བོན་ཡོ་ར། ཊེལ་བོན་ཡོད་ན་དེ་དེ་ཤོ། འདི་ད་ད་ནི་ངེད་ཀྱི་ཊེག་སི་ནང་སླེབས་དུས་རྐུབ་བལ་སྟེང་ལེན་པ། ད་ད་ཕ་ལ་ག་རེ་ཕ་ལ་དེ་དེ་དོ་སོང་གི་སི་ཊེ་ཤན་ཁོ་རང་ངོ་འདི་ཡ་ངས་འདི་སྟེང་ནས་བཞག་ཡིན་པ། ཡག་པོ་ཡོད་འདུག་ཡོ། འདི་ད་འོ་ན་འོ་སེ་བི་ཡར་རེད་ཤག་ཨ་འགྲོ་དུ་ཡོད་ད་དེ། འདི་ངའི་ཊི་ཕིན་རེད་ཡོ། ཊི་ཕིན་པུ་ར་ལིག་ཆ་འདུག་ད་ད་བལ་ཞག་ཟི་རོ་ལིག་ཆ་རེད་ཡོ། ཨ་ཆུ་བོ་ཊལ་དེ་ད་ང་ར་བེག་ཀ་ཤ་ཡོ། དེ་བ་ལ་བེག་པུ་ར་བླུགས་ཤིག་ད་དེ་དེ་ད། ད་སིའུ་རོ་ཆ་སྟེ་སྟེ་ས་དེ་ད་ཚ་བ་ཚི་ནས་ང་ཅ་ལག་མང་དྲགས་ཚ་བ་ཚི་ཡོད་ཅོ། ཆུ་ཟིན་པ་ཟིན་པ་རོ་དེ་ཡ། སྟོང་པ་སྟོང་ཡེ་རེ་ཞིག་ད་ཉལ་ཞིག་ནས་ང་མི་མི་འདུག་ཁ་ཚ་བོ་ས་དེ་དེའི་ཆེན་ཐུང་རོ་ཅི་ཡ། ཞུམ་པོ་པེ་འདུག་ཞུམ་པེ་དེ་ཡ་དེ་ནང་ཀ་རི་པ་ཏ་འདུག་དེ་ང་ཀ་རི་པ་ཏ་པ་ཐ། དེ་ལས་ལ་ད་འུ་ཆ་ཚ་ཆུ་ལུ་ཡ། སང་ཉིན་ང་ཆུ་ཚོད་11་ཟེར་བ་ལི་ཡོད་ཀྱི། ཆུ་ཚོད་11་ཟེར་བ་ལི་ཡོད་ཀྱི་རེད། ཕལ་ཆེར་ཕལ་ཆེར་ཡ། རྗེས་ད་12་ཤེ་ཡ་ཁྲིད་ཞུ་ཡ། འཛམ་ན་མེད། ཊེན་དུས་ཚོད་ཏག་ཏག་ལིང་ད། 12་ལི་ར། ང་ཆུ་ཚོད་5་ལི་རེད་ང། ཁ་ཆེ་ན་ན་ང་ཅ་ལག་ཡོད་ཤི་སེ་འདི་ཁྱེར་ཡོད་ར། ས་དེ་ཕེ་ཏེ་ཕ་མི་འདོད། ང་བི་ཌིའོ་བཟོས་ར། ང་བི་ཌིའོ་བཟོས་ན་མི་འདོད། བཟོས་ན་མི་འདོད། དུར་བེ་མི་རྒྱུ་མ་རེད། ད་ཡང་ཕེ་ཏེ་ཕ་ལེ་དོ་མི་འདོད། བེག་ལ་ང་ཚོས་ད། དེ་གྲོས་གཅིག་ཡོད་ར། ཨ་ནི་བེག་ཁྱེར་གཉིས་ཡོད་ར། ཨ་ནི་བེག་ཨ་ནི་གཅིག་ཡོད་ཀུ་ཤུ་བ་ཞིག་འདྲ་པ་ཡོད་ར། ཨ་ནི་སྔས་མགོ་འདི་བུ་ཡོད་ཧ་འུ་ཡ། སྔས་མགོ་འདི་བུ་སྔས་མགོ་མེད་ད་ད་ང་ཉང་ཞིག་ད་རིང་ཡོད་དུར་བེ་ཞིག་ཡོད། ཨ་ནི་མི་འདེམ། ཁ་ཅིག་ཡག་པོ་ཟེར་ང་བེག་ལ་ཡོད། རྒྱུ་མ་རེད་འདིར་མི་སི་ཊེ་ཤན་ལ་ང་དོ་ན་སྤྲད་དེ་ངས་ཞོན་ནར་ད་ར། ངེད་ཀྱི་ད་ལྟ་ངས་ཅིག་བེག་ལ་གྲུ་ཡས་ཆ་ས་གྲུ་ཡས་དེ་ག་ལ་ངས་བེག་ལ་མགོ་ནས་ཅིག་བཞག་ཡིན་པ་དམར་པོ་ཆ་ས་བེག་ལ་དམར་པོ་དང་ངེད་ཀྱི་ཡོད་ཀུ་ཤུ་ཅིག་གམ་ཤོ་བླུགས་བཞག་ཡིན་པ་ཁ་ཅིག་ན་ཡོད་གམ་ཤོ་ལོག་ལོག་ཁྱེར་དུ་འདུག་ཡོད་བླུགས་བཞག་ཡིན་པ། ཨ་ནི་སྔས་མགོ་དེ་ངས་བཏོན་ཡིན་པ་བེག་ལ་དེ་མ་ཡོད། ཨ་ནི་འདི་ཅག་ལ་ངའི་བེག་ལ་གཞན་པ་བརྗོད་ར་ཆུང་པོ་འདུག་ནི་ངའི་རྒྱལ་བ་ལ་ཁྱེར་ཡོད། ཨ་ང་ཅིག་བེག་ལ་ཆུང་ཆུང་ཅིག་ཡོད། འོ་དེ་བང་གོང་ཤ་ཡི་ད། ཁྱེར་འགྲོ་ཡི་ད་ར་ཨ་མ་བེག་ལ་དེ་ངས་ཅིག་གྲུ་ཡའི་བེག་ལ་ཞིག་ཡོད། འོ་དེ་མ་ཟ་ཟ། ང་ད་ཅིག་བཤད་སུ་ཡོད། ཁ་ཅིག་ལ་འོ་ང་ར་བེག་ལ་གྲུ་ཡའི་དེ་ཡོད་སའོ་སར་ཉ་རུ་ཡོད་ཡོད་ས་ཟེར་ད་ང་ཆུང་ཆུང་ཡོད། ཨ་འོ་དེ་ཆོ་ལ་འགྲོ་སེམས་མེད་ཅོ་གོང་ཡོད་ཆུང་པོ་སྤྲད་རེད་ཡོད་དེ་ག་ཨ། ཟ་སི་ར། བེག་ལ་འོ་ནི་རིམ་དང་བེག་ལ་དམར་པོ་འདི་མ་སོང་ས་བེག་ལ་དམར་པོ་འདི་ནང་ལ་ཀུ་ཤུ་འདྲ་པ་ལུས་ར་བ། ཉིན་རེ་ཕེ་པ་སི་ཊེ་ཤན་དང་རེ་ནོ་ཝེ་ཤན་བྱེད་དུ་ར་མི་དེ་རྡོ་ཅང་ཉེ་དུ་བཟོས་ཁོ་ཚོ་དེ་དེ་དིག་ར། ཁོ་ཚོ་ཅ་ལག་བཅོས་ཡིན་པ་ངས་བེག་ལ་འདི་ལྟ་རུ་ མི་འདུག་བེག་ལ་རྒྱལ་ཡོངས་ལ་ཅིག་ཁྱོར་ད་ར། གྲུ་ཡའི་བེག་ལ་ཞིག་ཁྱོར་ར། ཨ་ནི་འདི་ག་ལ་བང་ཁོང་ལ་བེག་ལ་ཞོར་ར། བེག་ལ་གསུམ་ཡོད་ད། ཁྱེད་ནི་ལེན་པ། མའོ་དམར་རྐྱང་ཆགས་སོང་། ཚ་བོ་ཡོད་ཚིག་སུ་ར། ཨ་ནི་ང་ར་ག་ཅིག་འདི་ནང་ཊེན་ནང་བཞག་ཡིན་ར། རྒྱ་གར་མི་འདི་སྐད་ཅིག་པ་སྐར་མ་ག་ཚོད་འགོར་རེད་ལས་ན་སྐར་མ་20་འགོར་ཡང་ཕར་རང་ཆ་འགྲོ་ཡིན་ར། བེག་ལ་མའོ་ཁྱེད་ནི་ལེན་པ། མུ་ན་ཛི་རེ་ཆ་ས་འོ་ས། ནོ་ཡོད་དུ་ཅན་ཉང་སྐྱེ། མོ་ཊ་ཅ་ལ་སྟོན་ཏོ་ཏན་ཏན་དཀའ་ངལ་ཆེ་མ་ས། སི་ཊེ་ཤན་དེ་ལ་ཚ་བོ་ར་སིན་རྒྱུ་ལ་ཡི་ཤིན་ན། སི་ཊེ་ཤན་གོབ་དོ་གོབ་དོ་གོ་ཉོག་པོ་པེ་ཧ་འོ་ས་བཟོས་ཚད་ཅིམ་ད་ཉི་ལོ་ནི་བཟོས་དེ་ཤི་པ་རང་ཧོར་དེ་ཡོ། ཚད་ཅིམ་མི་གོ་ཤོ་འོང་དེ། ཀུ་ལི་ཡོད་དོ་ཡམ་དེ་ག་ངོ་དེ་རེད་ཨ་ནི། ད་དེ་དེ་རེད་ཤ་ནི། ད་ནི་ཡང་དེབ་ཏེས་ཅིག་ཀློག་ཡོད་པ། ཏེས་ཅིག་གོན་འགྲོ་ཡ་ཡོད། འདི་ག་ང་ད་ལྟ་བེ་ཊི་རི་ལོ་རེད་ཤག་ཕོན་ནོ་ཅི། ཕོན་ཏེས། ད་ག་པོ་ཅར་ཇི་བཞག་ཡོད་དེ། ང་འགྲོ་རེད་ཤག་ཨ་ནི། ཨོ་ང་འདི་ལ་འོ་བསམ་སྐྱེ། ཡེ་ཤེས་ངས་ནས་འདི་དེ་ལ་གཟིགས་རྟོག་ཐོན་བྱུང་། སྐྱེ་ཡོད་འདི་ལས་བྱུང་། ང་སྐྱེས་པ་ཡོད་འདུག་ཅོ་ཡིན་ན་དེ་དེ་ཤི་ཡོང་ཅི་ང་ཡར་ལངས་ཐུབ་འདུག་ཡོད། ང་ལ་ག་དར་ཊེ་རེ་ཝལ་བྱེད་ར། ཨ་ནི་འོ་ཅི་ང་རྐུབ་ཡོད། རྐུབ་ལ་ཅི་དེ། ངས་ཅི་ཊེལ་བོན་ཡོད། ཊེལ་བོན་ཡོད་ན་དེ་དེ་ཤི་ཡོད། ཨ་ནི་འོ་ཅི་ང་ད་ནི་ཨེ་དེ་ར་སྐད་ཆ་བཤད་ཡིན་གོ་ཅི་ལ་གོང་གེ་མེད། ང་འདི་ལ་འོ་བསམ་སོ་ད་ལྟ་ང་འདི་མིང་རམ་ལལ་ཊེག་སི་ལ་ཤི་ཡོད། འོ་འདི་མི་འདི་བི་དེ། ཊེག་སི་མ་ཤོ་ཡོད་པ་ཊན་ཀོཊ་ད་ལུ་ཙི་ནས་པ་ཊན་ཀོཊ་བར་དུ་ཡོད། ཆུ་ཚོད་4་ལ་ང་རེད། ཆུ་ཚོད་4་3་ལ་ང་རེད་ཡོད། འོ་འདི་ལ་སྒོར་2000་ལེན་ས་ཁོས། ཨ་ནི་ཡིན་རྒྱུ་ང་ཌ་རའི་ཝར་གཞན་པ་ཞིག་ཡོད། འོ་འདི་འཆམ་པོ་ཡོད། ཁོ་གི་ཐུ་རུ་ར་སྐྱོར་ད་ར་གོང་ད་ཆུང་པོ་ཤོར་ཁ་ཞིག་ཁོ་ཕར་ཤོར་འགྲོ་ར། གོང་ཆུང་པོ་ལ་ན་གོང་ཁེའུ་འགྲོ་ཞིག་ར་ཡ་ར་ད་ད་སྒོར་མོ་500་ཁེ་བཟང་ར་ཡིན་པ་སྐད་ཆར། ཨ་འཇུ་ལ་ཁོ་ཡི་ལ་ས། ནམ་བར་སྤྲད་འོ་ལ་སུ་ཡོད། ཨ་ནི། འཇུ་ལ་ཁྱོད་ཚོ་སུ་ཡིན་ན་ཡིན་ཏེ། ཉི་མ་གཉིས་སྔོན་ལ་ལ་ནར་དང་ཁོ་ལ་ཡོད། ཨ་ནི་ཁོ་གི་མི་དེ་ད་ས་ཆ་ཅིག་འགྲོ་ས་བརྗོད་ར་ད་དྷ་རམ་ས་ལ་དེ་དེ་ཚོ་པུ་ར་ཀི་ཀི་ཁོ་ཡོད། ཨ་ནི་པ་ཊན་ཀོཊ་ནས་འགྲོ་ངེས་འགྲོ་ཡོད་ན་མི་དེ་ཉི་མ་གཉིས་སྔོན་ལ་ལ་ནར་ད་ར་ད། ད་ལུ་ཟི་ལ་ཤོ་ད་འགྲོ་ལ་ནར་ད་ར་ཨ་ནི་ཁོ་གི་པ་ཊན་ཀོཊ་ནས་ཐབས་ཤེས་བཏང་ར་ཁོ་གི་གོང་ཁེའུ་ན་བཏང་གོ་འགྲོ་ལ་སུ་ཡོད། མོ་ཊ་ཡོད་1300་དང་1400་འགྲོ་བི་ལ་ཡོད་ཡོང་གོ་ཨ་ངས་ཁྱོད་ཚོ་དེ་བ་ལ་ནམ་བར་བཞག་འོ་ལོ། ང་ཚོ་ད་ལོ་ཚེ་མི་ལྟ་ངེས་མེད་ན་ཨ་ནི་དྷ་རམ་ས་ལ་ལ་བི་དྷ་རམ་ས་ལ་ལ་བི་ཁོ་ཁོ་སྐྱེ་གི་ཡོད་མོ་ཊ་དང་དེ་ཚང་མ་ཡ། ཉི་མ་གཉིས་སྔོན་ལ་ཕོན་བཏང་མ་ཤེས། ག་རེ་ན་ཁོ་ཡི་ལྟ་གི་ར། འོ་དེ་པོ་ལ་ངས་ཁྱོད་ཚོ་དེ་བ་ལ་ཁ་པར་ནམ་བར་བཞག་ཤོག་ལ། ཨ་འདི་རེད། ཆེན་པ་ལ་འོ་རེད། ད་ད་འདི་ཆེན་ང་ཁ་ལ་འདི་ཟ་ས་ཡོད། ཁ་ལ་ཟ་ས་ཚང་མ་བྱེད་ཟེར། འདི་ཡོད་ག་དེར་ཤ་འོ་ཟེར་འདིའི་ཆ་ནི་བེར་ཏེ། གཅིག་ཟ་ནར་ད་ལག་ད་ཟ་དེ་ངས་བྲོས་ཆོག་ཞིམ་དྲགས། བཟོས་དུས་རེད། ད་ལྟ་ཤི་ནས་རེད། ཨ་ངས་ས་ཆ་གསར་པ་ང་རང་བ་ཅིག་ཚོང་རྒྱག་ས་དེ་ས་ཆ་སྟོན་དགོས་ར། སི་ཊེ་ཤན་དེ་སྟོན་ན་མ་འདུག་ཡ། དེ་མ་ཟད་བཟོས་དུས་ཁ་ཁུ་ཡོད་མ་གཏོགས་གང་རྒྱག་ཁ་ཤས་ཚོང་རྒྱག་ས་ཁྱིམ་ཐོག་འགྲོ་དོ། ཁྱིམ་ས་འགྲོ་དོ་ཡིན་འགྲོ་དོ། ངས་ཚོང་རྒྱག་ས་དེ་ཁྱིམ་ཉོ་བཅོས་མ་ཧ་གོ་ཡ། ཉོབ་ཏོ་ཉོབ་ཏོ། ཉོབ་ཏོ་རྒྱུ་ཡོད་རྒྱུ་མི་འདུག་ད་ཧ་ལ་འོ་ད་ག་རེ་ཡིན་ནའི་ཡོད་ཚོང་རྒྱག་ས། སོ་ཤི་ཇ་རང་སྐྱིད་ཡོད་ད་ལོ་ཚིག་ག་ཚོད་ཡིན་ཉོབ་ཏོ་ཡོད་ནའི་མི་འདྲ་ང་ད་ལོ་ཚིག་སྐྱིད་ཁྲལ་ཐོབ་ཡོད། རྒྱུ་མི་འདུག་ཚོང་རྒྱག་ས་ད་ཨེ་འདྲ་ཨེ་འདྲ་འགྲོ་ཤི་རེད་ད། མོལ་བི་མིང་ཀྱག་ཀྱག་ཚོང་འདོད་རེད་ཡོ། ཡིད་བཞིན་དུ་བ་བ་ཅིན་མོལ་འགྲོ་ད་ཁྱེད་ཚོང་འདོད་ཀྱི་མིང་ཡོ། བྷི་རེན་ཌི་བི་ཡོད་མ་རེད། ཁ་ཁུ་ཡོད་མ་རེད་ཡོ། དེ་ཅི་སྐྱོ་ར་སྐོར་རྒྱག་ས་རུ་ཡོ། KFC་མེག་ཌི་དེ་ཚོ་མཐོང་ཡག་པོ་ཡོད་མ་རེད་ཡོ། འོ་འདི་ཅི་སྐྱོ་ར་དམ་དམ་ཙམ་ཚོང་ཡག་པོ་མེད་དོ་སོ་ཅིག་འགྲོ་ཡ་བརྗོད་ར་གོ་སོ་ན་དེ་འགྲོ་ས་ཡོད་འགྲོ་ལས་བརྗོད་ར་འོ་འདི་ཡོད་མ་རེད་ཡོ། འདི་ག་ལ་ད་ང་ད་ལྟ་ཚོང་རྒྱག་ས་ལ། ད་མི་འཆམ་པ་ལ་ན་འཆམ་པ་འཆམ་པ་རུ་ལ་ན་ད་སོ་སོ་ནང་མི་རང་རེད་ཡོ། འོ་དེ་རང་རེད། ནང་མི་རང་མཉམ་དུ་འཆམ་པོ་ཡོད་རེད་ནི། ཨ་ནི་ཨ་ཅག་གང་ཁ་ཤས་ཤོད་རེད། འོ་དེ་ཚོ་འཆམ་པོ་ཡོད། ཨ་ནི་ཞིབ་ཤོད་ད་འབྲེལ་བ་མེད་པའི་གཞན་པ་དེ་ཚོ་མཉམ་དུ་ད། ཨ་ནི་འོ་དེ་རང་རེད། ཨ་ནི་ང་རང་ཅོ་ཅོ་སྤུ་གུ་གཉིས་ཆ་ལི་ར། ཨ་ནི་ཁོ་མཉམ་ཁོ་རང་གཉིས་མཉམ་དུ་ད་ང་ཁྱམས་ཁ་འགྲོ་ཡ་རག་རེད་ཡོ། ཁོ་རང་གཉིས་ཆ་ང་མཉམ་དུ་ཁྱམས་མ་དགའ་བོ་ཡོད་རེད་ཡོ། ཨ་ནི་ཁོ་རང་གཉིས་མཉམ་དུ་ཁྱམས་མི་འདི་བྱེད་ཀྱི་རུ་འདུག་ད་ཁོང་ཚོ་མགྱོགས་པོ་སླེབས་ན་བསམ་མེད་བྱོས་ཡ་ཤེས། ཇི་འདྲ་བྱུང་ངས་མགྱོགས་པོ་མགྱོགས་པོ་གོང་ཚད་ཆ་འདྲི་ཟེར། བོར་བྱོས་གང་ནས་ཡོ། ཨ་མ་ཞིན་ས་ལ་ཊེན། शुरू हो जाएगा ना। འདུག་ཡ། ལྡི་ལི་ནས་ཧའེ་དྲ་བཱད་བར་དུ། ལྡི་ལི་ནས་ཧའེ་དྲ་བཱད་བར་དུ་ཨ་མ་སྐད་ཡོད་ཤིན་ཏུ་མགྱོགས་དྲགས་ནས་ང་སྐྱུག་པ་སྐྱུག་སྐད་ཡོད་ཤིན་ཏུ། ཨེ་མགྱོགས་པོ་འདུག་ཨ་སྐྱུག་འདུག་ཡ། ནི་དེ་རོ་ནོར་མལ་འགྲོ་ན་འགྲོ་ན་ཡག་ཤོས་ཤིག་ད་ཧ་གོ་འདུག་ཡ། དོ་རང་ཚོ་འགྲོ་ན་ད་ང་སྐྱུག་རོ་ཞིག་འདུག་ཁ་ཤས་མགྱོགས་དྲགས་ནས་ཡོད། ཁ་ཤས་ཀྱིས་ཁ་ཨོ་ག་འདི་སྐྱུག་རེད་རེད་ན་ལེ་དོ་ང་སྐྱུག་སོང་། སྐྱུག་ལོག་འགྲོ་ཡོད། ཡུལ་ཤི་ཡོད་འགྲོ། ཨོ་ཁེ། ཨ་ནི་ད་ཨ་ཤམ་པ་ལན་འདུག་ནི། Good night. མིག་པུ་ར་གཉིད་རེད་ཤི་ང་ར། མིག་ཡོད་ཐང་ཆད་སོང་ཡོད། ང་མོ་ཊ་ནང་མིག་གཉིད་ཤོར་མ་སོང་ཡོད། ཊེག་སི་ཌ་རའི་ཝར་དེ་མོ་ཊ་དཔེ་ཡག་པོ་བཏང་འདུག་ཡོད། ཨ་ནི་འདི་ག་ལ་སྐད་ཆ་མང་པོ་ཡོད་རྒྱུ་དེ་རེད་དོ། ཨ་ནི་ང་ཡི་སྐད་ཆ་མང་པོ་ཡོད། ཨ་ནི་སྐད་ཆ་བཤད་བཤད་སླེབས་རེད་ནི། སྐད་ཆ་བཤད་བཤད་སླེབས་ར་ང་ཞི་མི་གཅིག་མི་རྒྱག་མ་སོང་ཡོད། རྒྱག་མི་ཡག་པོ་འདུག་ཡོད། ཨ་ནི་འོ་ང་ཚོ་བོད་པ་མི་རྐང་ཁ་ཤས་ཤིག་འདུག་ཨ། ད་ཡིན་དེ་ཊེ་རེ་ཝལ་བྱེད་དོ་ཉིན་ཆའི་ཌ་རའི་ཝར་ལ་ཁ་ལག་ཟ་ཡ་དང་ཟ་ཁང་ལ་མི་དེ་པེ་ཤ་པེ་མེན་འགྲོ་བྱེད་བྱེད་དོ། རྒྱག་མི་དེ་ལ་ས་ག་བ་ཡིན་ན་བའི་ཁ་ལག་ཟ་ན་ལ་ས་ར་ཌ་རའི་ཝར་ལ་ཡོད་པེ་ཤ་སྤྲད་འོ་མ་ལ་ས། ཌ་རའི་ཝར་ལ་ཧྥི་རི་ལ་ས་ག་བ་ཡིན་ན་མི་དེ་ད་ང་ད་ལྟ་དེ་ས་བ་ཧ་གོ་སོང་ཡོད། ཁ་ཤས་ཧ་ད་གོ་གི་ཡོད་རྒྱུ་རེད་ཡོད། ཡང་དོན་དངོས་ང་ཚོ་བོད་པ་དེ་ཚོ་ཡང་ཉིན་ཆའི་ཡིན་དེ་ཡིན་པ་ཉིན་ཆའི་ང་ཚོ་ཟ་ན་དེའུ་མི་འདུག་ཕ་དེ་ལ་སྤྲད་འོ་ཡོད་ཤར་ལ་ལ་ཡོད་ཨ། ནི་འོན་ཏེ་ཌ་རའི་ཝར་དེ་ཚོ་ལ་ཧྥི་རི་རེད་ཤི་ད་ལོ་སྤྲད་འོ་མ་རེད་ད་ལོ། འོ་དེ་ལ་འོ་སོང་ད་རིང་ང་རྒྱག་མི་དེ་ལ་ས་ངས་ལ་ཡིན་པ་ཁྱོད་ག་རེ་ཟ་ན་ཟ་ལེན་ར་ནི་ང་པེ་ཤ་སྤྲད་ར་ནི་ཁོ་ནི་ཅེ་ཁོ་ཁ་སྟོང་པ་གང་དེ་ཤ་འོ་ང་ར་དེ་བེ་ངན་ཁྱེར་ཡོད་ར་བེ་ངན་དེ་ཏེ་ཟ་ཡིན་པ་ས་ནི་ངས་ད་ད་ཁོ་ད་ཏེ་ལྷ་ཟ་འོ་དེ་ཟ་ཡིན་པ། ཨ་ནི་ཁོ་ལ་ཡིན་པ་ས་ད་ཁོ་ལ་ག་དེ་སྤྲད་འོ་ད་ང་ཡིན་དེ་ཚེ་ར་ལ་དེ་ཡོད། ཨ་ནི་ཁོ་ལ་ཁ་ལག་ཟ་ལེན་པ་ཨ་ནི་ཁོ་ར་ཁ་ལག་མི་དེ་ཧྥི་རི་ན་ཡོད་རེད་ལ་སུ་ཡོད། ཨ་ནི་ང་ལ་སི་ཞིག་ང་ཨ་ནི་ང་ར་ཁ་ལག་དེ་ཟ་ཕྱིན་པ། འོ་དེ་རེད་ཤག་ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་སྦྱིན་བདག་ཐོན་དགོས་མ་རེད་ད། འོ་དེ་དེ་སི་དེ་ཕྱིན་མ་ཤེས་ཁོ་ཚོ་གྲྭ་པ་ག་བ་ཡིན་ན་ཡང་དེ་ཧྥི་རི་རེད་ལ་སུ་ཡོད་གྲྭ་པ། ཧེ་ལོ་ཚང་མ་ལ་གུཌ་མོར་ནིང་། ད་ག་ཟེ་པ་དེ་ཁེ་ས་སུ་ཡོད། དེ་སྒེའུ་ཁུང་ཡོད་ཚོ་དུ་ཡོད་ཡེ་ཤེས་མཐོང་གོ་མ་སོང་དེ་དེ་ལ་དེ་ལ་ཤི། ད་ནི་རང་སྤོ་བ་ཟ་ཡིན་པ་ཞུམ་པོ་མི་འདུག་དེ་ངས་རྗེས་བསྡད་ས་ཁང་ས་ཞིག་ད་དེ་གང་ལ་བུ་མོ་ཞིག་ལ་ཤི་ཡ་དེ་ལ་རྒན་གོག་ཞིག་ལ་ཤི་ཡ་འདི་གང་ལ་རྒན་གོག་ཞིག་ལ་ཤི་རྒན་གོག་གཉིས་དེ་ཧོ་ཞོར་ངོ་ཅིག་ཕེབས་པ་རེད་དོ། ཨ་ནི་དེ་བུ་མོ་དེ་ཚོ་བུ་མོ་དེ་དེ་ས་དེ་ངས་དེ་སི། ཨ་ནི་ང་དེ་དེ་ཡོད། ཆུ་ཚོད་7དང་ཕྱེད་ཀ་ལྷག་ཙམ་རེད་ཤག་ད་ལྟ་ཨ་ནི་ང་ཁྲུས་རྒྱག་ཕྱིན་པ། ཨ་ནི་འོ་འགྲོ་རེད་ད། ཇ་འཐུང་ཡིན། ཇ་འཐུང་ད་དེ་དེ་ནི་ཆུ་ཚོད་12དང་ཕར་འཇུག་གི་རེད། ཚོང་རྒྱག་ས་དེ་ཡང་ཆུ་ཚོད་5ལས་འོ་རེད་ས་ཅ་ལག་མང་ཁྱེར་ཡོད། ཨ་ནི་འོ་འགྲོ་རེད། ད་སླེབས་ས་སུ་ཚོང་རྒྱག་ས་ཡོད། ད་ད་ལྟ་རང་སླེབས་ནས་ཆུ་ཚོད་12དང་ཕྱེད་ཀ་རེད་ཡོད། आज तो मास्क पहनना पड़ेगा, ये देखो पूरा पोल्यूशन हो गया। पॉइंट भाई का ड्यूटी है आज, बाहर हमने सामान रखा है ना, इसलिए सामान को तो कंबल पहना दिया पूरा। ये सब ने जलाया इधर पूरा, वो सामने लाइट जला ना, अब इतना पटाखा जलाया ना। དེ་འོ་ཚོ་ཅི་ཉེ་མ་ནས་འོ་རོ་མི་ལ་རེ་ཡོད་ལོ་ང་སྤྲོ་བོ་ལྟ། पॉइंट भाई, इंट्रो, इंट्रो दो। आप कहाँ से हो? डलहौजी। डलहौजी। 5-6 साल हो गया ना हमारे साथ काम करके। हाँ। पॉइंट भाई क्या निकाल रहे? Hello, ཚང་མ་ལ་མོར་ནིང་། ད་ད་ལྟ་ང་ཚོང་རྒྱག་ས་སླེབས་ས་ཡིན་པ། ཨ་ནི་ད་དེ་ནི་མ་ང་ལ་ཏ་རིག་གཉིས་ཟིན་ས་རེད་ཡ། ཏ་རིག་གཉིས་ལ་ད་ང་ད་ལྟ་ཡིན་ཁབ་གསུམ་པ་རེད་ཡ། ཁབ་གསུམ་པ་རྒྱག་འགྲོ་རེད་ཡ། ཨ་ནི་ང་ཚོ་དེ་ལ་གཞུང་སྨན་ཁང་ཞིག་ཡོད་ཡ། མོ་དི་ཇི་ཧོ་སི་པི་ཊལ་རེད་ཡ། འོ་དེ་ལ་སྒོར་མོ་1རེད་ཤག་ཁོ་ཚོ་ཅིག་ད་ཨེན་ཊི་རེན་སི་དེ་ད་ཤུ་གུ་ཅིག་དང་གཞུང་སྨན་ཁང་ཚོ་ཨེ་ཌི་མི་ཤན། अच्छा, ये झील है। हाँ, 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 हाँ। अच्छा, ये झील की वजह से ये हॉस्पिटल का नाम भी मोती झील है। अच्छा, मैंने सोचा मोती जी है, मोती झील। What? Bro, what are you talking about, man? དེ་རེད་ཤི་མེད་ཨ། རྒྱ་ཧང་སང་ཉོ་ཞུ་ལྟ་ཡི་དུ་ཡོད། རྒྱ་མི་འགྲོ་སུ་ཡིན་ན་བསམ་བྱ་ད་ང་དེ་ཨེ་མར་ཇེན་སི་འགྲོ་ཡིན་ཡོད་ཁབ་ཅིག་ཡོད། ཨེ་མར་ཇེན་སི་ལ་རག་འགྲོ་སི་ཡོད། ཨོ་ད་ང་ད་ལྟ་དེ་མ་ང་ར་གྲོང་པ་ཨ་ཅག་གི་ཐུག་པ་འགྲོ་དེ་ཨ། ཁང་པ་ཟེར་དེ་ནང་སྐྱོང་རེད། ནང་ཡོད་ཡིན་ཆུ་མོ་རེད་ཡ། ནང་ཡག་པོ་དཔེ་ར་ཁོང་ཚོ་ད། ཚོང་རྒྱག་ས་ས་ཆ་འདི་འདི་ཚོར་ཤུ་ཐོང་ན་ལི་པུ་རོ་ཨོ་པན་རེད་ཡོ། མ་ཆར་དེ་མ་པུ་རོ་ལས་ཆུ། नमस्ते। नमस्ते दादा। དེ་ནང་རྫིག་ཁྲ་དེ། ནང་དེ་ལྟ་ན་ད་ཀུན་སྤྱོད་སོང་པ་ཐང་ནས་འདུག་དེ་ང་ཉིན་ཁ་ལག་བཟོས་ཡིན་པ། པ་ལག་པ་ནིར་བཟོས་ཡིན། དེ་ལ་སུ་ནི་པ་ལག་པ་ནིར། པ་ནིར་ཁ་ཤས་ཅིག་ད་ཚིག་ཤོས་དེ་བྱས། ང་ར་དེ་དཀྲུག་དཀྲུག་བཏང་དེ་བདེན་པ། འོང་དེ་བྱས་ནས། དེ་ཆུ་གྲང་མོ་ནང་བླུགས་བཞག་ཡོད། ཆུ་ཁོ་ར་ཡོད་ནོར་མལ་ཆུ། ཊེམ་པ་རེ་ཅར་འདི་རེད། ཚ་ས་མི་ཅི་འགྲོ་རེད་ད་མེ་བསྲེགས་ཤེས། འདི་ནི་རེ་ཌི་ཆགས་བསྡད་ཤག་ཚར་དང་པོ་བཟོས་ཡོད་ཡོ། རན་བིར་ཤེབ་ཀ་ཅི་དེ་ཕྱིན་པ། ད་ཁོ་ར། Big fan of Ranveer Chef ཡ་ཅོ་ཁོ་བ་ཅི། ལ་སུ་ནི་པ་ལག་པ་ནིར། ག་འདི་ཆ་ཡོད་ན་མ་ས་མ་འདི་ད་ཤི་ན་སོ་ཚིག་ཤིག་ག་ཡིན་ཁ། Oh my god འདི་ད་ཤི་ན་སོ་ཁྲ་ཆ་ཤི། འདི་འགྲོ་འདི་ག་རེ། ཕག་ཤ་ཡིན་འགྲོ་ཆ་ཤི། ད་མ་ཁ་ཤས་འགྲོ་ས། དེ་སི་ན་དེ་ར་ཚང་མ་ཝེ་ཇི་ཁ་ལག་ཝེ་ཇི་ཟེར་བའི་སྐད་ཆ་རེད། ཝ་ལ་དེ་སོབ་སོར་དེ་ཤུ་ལ་ཡོ་ངོ་དེ་ཆུན་ཆུ་ན་བང་གོ་ཡོ། དེ་སི་ཅལ་དེ་ན་ལོས་ཡིན། ཨོ་ཚང་མ་ལོ་ད་ཁྱོད་ཚང་མ་བསམ་གྱི་ཡོད་ར་དེ་པ་ལག་པ་ནིར་ནང་ལོ་ལ་མ་ས་ལ་དཔེ་མང་པོ་བླུགས་ཡོད་ལ་ནི་ཡོ། ངས་མ་ས་ལ་མང་པོ་འགྲོ་བླུགས་མེད་ཡོ། ད་ངས་དེ་ཆུང་ཆུང་ཞིག་ཉོས་པ་ཇི་ར། ཁོ་གི་ལ་ཡོད་དེ་ཡོ་འདི་ནང་ལོ་ལ། ཇི་ར་འདི་དང་པ་ལག་འདི་ཡོ། ད་བེད་ཀོ་ར་ཇོ་རི་བཟོས་སྐྱོར་ལས་ཇོ་ད། ཧེ་ཝན་མེཌ་རེད་འགྲོ་ཡོ་ཨེ་འདྲ་འགྲོ་ལས་འདི་དང་ཨ་ནི་འདི་ཡོ་ང་ཚོ་ས་བུད། སི་ཝེ་ཡོ། སི་ཝེ་དམར་པོ་ཡོ་རུང་པོ་རུང་པོ་ཧོང་འདི། འོང་འདི་རང་རེད་སྐམ་སྐྱོར་རྒྱག་རྒྱུ་འདི་ཡོ། འོང་འདི་བླུགས་ཡིན་པ། འོང་འདི་མ་ས་ལ་གཅིག་པོ་ཞིག་རེད་ད་ལྟ་མ་ས་ལ་འོང་འདི་སྣ་ཁ་གཉིས་གཅིག་པོ་ཞིག་བླུགས་ཡིན་ཨ་ནི་སྒོག་པ་སྒོག་པ་ང་དགའ་ཁྲལ་ཡོད་འདི་ངས་ལ་འོར་ཡོ་ཨ་ནི་འདི་ག་ཅེ་རེ་སི་པི་དང་པོ་མཐོང་ས། ལ་སུ་ནི་ག་ཅེ་མཐོང་ར་ཨ་ནི་ངས་བཟོས་ཡིན་པ། དང་ཚ་བ་ཡོད་ཚིག་སི་ཤིང་དུ། ཨ་ནི་འོང་འདི་འགྲོ་རེད་ཨ་ནི་ད་ལྟ་ངའི་ཕར་སི་ཊི་ཊ་རའི་རེད་ཡོ། ཨ་ནི་ཧོབ་ངའི་ནང་མི་ཚོ་ཞིམ་པོ་བྱུང་བ་རེ་བ་ཡོད། ང་ཚོ་པ་ལག་པ་ནིར་ནང་ལོ་ང་ཅི་ནི་ཏེས་ཅིག་བླུགས་ཡིན་པ་ཚ་བླུགས་བ་འགྲོ་ཡོ། ཅི་ནི་ད་ཏེས་པོ་བླུགས་མེད་དེ་ཨམ་སི་འགྲོ་ཞུ་བླུགས་ཡིན་པའི་ང་ཡོ། ཁ་ཅིག་ན་པ་ལག་ལས་ཏེས་ཁག་ཏི་འགྲོ་ཡོ། ཨ་ནི་འོ་ཅི་ནི་འོ་འདི་གནས་མལ་ཆོ་ལོ་ཡོ། ཅི་ནི་ཏེས་ཅིག་བླུགས་ཡིན། ད་དེ་ཚོ་ཚང་མ་ཁྱོད་ཀྱིས་ད་ཁྱོད་ཚོ་ཚང་མ་ཡིན་དེ་ངས་ཅི་ཁ་ད་དེ་ངས་ལ་ས་ད་ད་རན་བིར་བྷ་ར་ནི་ཡོ་ཁོ་ཅི་ཤེབ་ག་ཅི་ཡོ་ཁ་ལག་ཡོད་ཞིམ་པོ་ཡོ་ཁ་ལག་ཚོ་བཟོས་ན་ཡོང་དེ་ང་ཞིམ་པོ་ཨ་ནི་ང་ལ་ཁོའི་གྲུམ་སྣ་ཁ་དཔེ་མང་པོ་ཞིག་ཡོ་ཁ་ལག་ཁོག་ཏོ་ད་ད་ར་གྲོགས་ཆུང་པོ་དཔེ་ཧྲོག་ཁོ་ཅི་ཡོ། ཨ་ནི་འོ་ཞེ་ད་ད་ལྟ་དེ་འདི་ག་ཅི་སྣུམ་འདི་མ་བརླག་བར་དུ་མི་འདོད། སྣུམ་འདི་བརླག་ར་ཨ་ནི་ཚོས་ས་ཡིན་པ་སྐད་ཆ་འགྲོ་རེད་ཨ་ནི་འདི་ག་ལ་པ་ནི་བླུགས། ཨ་ནི་ཁ་ཚ་ཚང་མ་ལ་སྟོན་གོ། ཐེབས་ཐེར་དང་འདི་བྷ་ལེག་པེ་པར་བླུགས། ཨ་འདི་ཀ་ལར་ག་འདི་ཉིན་བྱུང་མ་ཐུབ། འདི་ང་ལ་ཇི་ར། ཇི་ར་is the main ལ་ས། པིན་རྒྱ་འགྲོ་ད་པིན་རྒྱ། པིན་རྒྱ་འགྲོ། འཆམ་པོ་ཕྱིན་དེ་རེད་ཁོང་ཚོ་གཉིས་ཆ་མཉམ་དུ་མིག་སི་བྱས། ཝའོ། ད་འདི་སེ་ཤན་སྐམ་སར་ཞིམ་པོ། མེ་ཆེ་སི་སི་བཏང་། ཡིན་རྒྱུ་ཁྱོད་ཚོ་ཧ་གོ་གི་ཡོད་ར་འདི། འདི་ཚལ་ལང་སྐམ་པོ་སྒང་ལ་བཟོས་པ་ཡོད། ཚལ་ལང་སྐམ་པོ་སྒང་ལ། ཡིན་པ་ད་ལོ་ཟེར་མ། ཀུ་ཤུ་ཉོ་ད་ཤེས་གོ་མ་ར་ནང་ལས་ར་ཀ་ཡུ་ར་ཡ་ཇོ། ཀུ་ཤུ་སེའུ་སེའུ་ཉོ་ཤ་ར་སང་ཉོ་ད་ཤེས་མི་བ་ཉེ་ལ་གོ་ལ་ཡིན་པ། ང་ཚོ་གྲོང་པ་ཨ་ཅག་ཅིག་བལྟས་ཡིན་པ་དེ་ལ་ཁོང་ཚོ་ཡི་ད་ཞིམ་པོ་འདུག་ལ་ས་ད། སེམས་པ་ཞིག་བཟོ་ཡ་ཆུ་ལ་ཡིན་ས་ད་ཨ། ཨ་ཅག་བཟང་མོ་ད་ཆུ་ར་དེ་ལ་ཡོ། ཡག་པོ་དཔེ་འདུག་ལ་ས། ད་འདི་གྲང་མོ་ཆ་ཆུ་ལ་བཞག་ར། ང་འདི་བླུག་འོ་བསམ་ལག་པ་གཙང་མ་ཡིན་ད་ལོ། ཧ་དུས་ཡིན་ན་ཁ་ལག་བཟོས་ན་ཡང་ལག་པ་འཁྲུ་འཁྲུ་གི་བྱེད་འོ་ད། ལག་པ་འཁྲུ་དགོས་ཡོད། ཚ་བླུག་ས་ཡིན་ཡོ། འདི་རེད་མེ་ཆུང་ཆུང་བ་བཞག་ཡིན་པ། ནང་མེ་དེ་ད་ཡིན་ཅེ་དབུགས་མེད་གི་རོ་ཞུ། མེ་དེ་ཝའོ། ཝ་ལ་ཝ་ལ། देखने में ही इतना टेस्टी लग रहा है भाई। སུ་སུ་དེ་རུ་དེ་ཇོ། अच्छा लग तो रहा है, पता नहीं दूसरा को अच्छा लगना चाहिए। ये ཚང་མ་ཊེ་རེ་ནང་བླུགས་བཞག་ཡོད། ད་ཡིན་འདི་བྷེ་ལེག་པེ་པར་དང་ཇི་ར་ཇི་ཡ། འོ་འདི་བཟོས་རེད། མ་ས་ལ་ད་དང་པོ་ཡིན་འདི་མོ་ཐོག་མ་བླུགས་ཏེ་གྲོགས་ལ་དེ་ལྟ་ཡོད་ར། མ་ས།